ང་ཚོ་ལོ་མ་ཁ་ཧྥེ་ཁང་ལ་རྒྱབ་སྐྱོར་གྱིས་ཆེད་ཚེས་ཆེད་དུ་ཕེབས་མཁན་དང་དོ་ཁུར་གནང་བཞིན་པའི་གྲོགས་པོ་རྣམ་པ་ཁམས་བཟང་། དུས་ཆེན་གསུམ་འཛོམས་ཀྱི་དུས་ཚིགས་ཏེ། ས་ག་ཟླ་བའི་དུས་ཚེས་ཕུན་སུམ་ཚོགས་པ་དེར། འཚེ་མེད་ཞི་བའི་སྟོན་པ་མཆོག་གི་རྗེས་ཁྲིད་ང་ཚོས་རང་རང་སོ་སོའི་བདེ་ཐང་། ཉམ་ཆུང་དུ་འགྲོ་བའི་ཚེ་སྲོག་ལ་ཕན་ཆེད་དུ། ངས་ལོ་མ་ཁ་ཧྥེ་ད་དེར་ལྗང་མདོག་གི་ཁ་ཟས་དང་དཀར་ཟས་ཁོ་ན་ཅི་ནུས་ཀྱིས་གསོལ་སྟོན་བཤམས་རྒྱུ་ཡིན་པས། དཀར་ཟས་གསོལ་ལ་སྤྲོ་བའི་སྐུ་མགྲོན་རྣམ་པ་ཕེབས་པར་དགའ་བསུ་ཞུ། ང་ཚོ་མཉམ་དུ་དཀར་ཟས་ལ་རོལ་ཏེ་ས་ག་ཟླ་བའི་དུས་ཆེན་ལ་བརྩི་མཐོང་བྱ། ཐུགས་རྗེ་ཆེ། ཡ་གྲོགས་པོ་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ང་ཡོད་ས་འདི་ཁྲིན་ཏུའུ་གྲོང་ཁྱེར་གྱི་ལོ་མ་ཇ་རུ་ཀོང་ཁྲང་ཟེར་ནས་རྒྱ་སྐད་ཀྱི་ཞུ་ས་གི་ད་དེ་གི་རྩ་གཉིས་པ། རྒྱ་སྐད་ཀྱི་ལོ་མ་ཁ་ཧྥེ་ཟེར་ཡ་དེ་རེད། ད་འདི་ཚང་གི་སང་ཉིན་ནས་བཟུང་སྟེ་ཨ་ནི་བོད་ཚེས་གནམ་གང་ནས་བཟུང་སྟེ་ཨ་ནི་ས་ག་ཟླ་བའི་ནང་ལ་ཁ་ཟས་ཚང་མ་དཀར་ཟས་ཀྱི་ལམ་ནས་ཟ་རྒྱུ་ཡིན་པ་མ་ཚད། ད་ཟ་ཁང་འདི་ནང་ལ་ས་ག་ཟླ་བའི་ནང་དམར་ཟས་ཁྱོན་ནས་བཟོ་གི་མི་འདུག་དེ་འདྲ་ཡིན་ཙང་ང་ཚོ་ཚང་མས་ཀྱི་རྗེས་སུ་ཡི་རང་ཞུ་རྒྱུ་དང་ཆབས་ཅིག་ཏུ་ཁྲིན་ཏུའུ་གྲོང་ཁྱེར་ལ་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ་ཚོ། ད་ས་ག་ཟླ་བའི་ནང་མང་ཆེ་ཤོས་དཀར་ཟས་ཡིན་རྒྱུ་རེད་དྲན་གྱི་འདུག་ལོ་མ་ཚིག་ཇ་ཁང་ཟེར་ནས་ཕྱི་ལོགས་ལ་བྲིས་བཞག་འདུག་འོ་འདི་ནང་ལ་ཕེབས་དང་ཇ་རིགས་འདྲ་མིན་སྣ་ཚོགས་འདུག་སིལ་ཏོག་གི་རིགས། དེ་ནས་དཀར་ཟས་ཀྱི་རིགས་སྣ་ཚོགས་འདྲ་མི་འདྲ། དེ་འདྲ་འདུག་དེ་ནས་ཁོར་ཡུག་དཔེ་སྐྱིད་པོ་འདུག་ང་ཡང་རྒྱུན་དུ་འདི་ཚང་ལ་ཡོང་བསྡད་ཀྱི་ཡོད། ཨ་ནི་དཀར་ཟས་བཞེས་མཁན་ཚང་མ་ཨ་ནི་ས་ག་ཟླ་བའི་ནང་དུ་འདི་ན་ཕེབས་པར། གུས་པས་ཁོང་རྣམ་པ་ཚང་མས་ཀྱི་ཚབ་བྱས་ནས་ཨ་ནི་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ཡ། ང་ཚོ་ལོ་མ་ཁ་ཧྥེ་ཚང་ལ་ཅི་ཅི་ཅི་ཆེ་མཛད་སྤྱོད་དུ་ཕེབས་མཁན་དང་དོ་ཁུར་གནང་བཞིན་པའི་གྲོགས་པོ་རྣམ་པ་ཚང་མ་ཁམས་བཟང་། དེ་ཡང་དུས་ཚིགས་གསུམ་འཛོམས་ཀྱི་དུས་ཆེན་ཏེ་ས་ག་ཟླ་བའི་དུས་ཚིགས་ཕུན་སུམ་ཚོགས་པ་འདིར། འཆི་མེད་ཞི་བའི་སྟོན་པ་མཆོག་གི་རྗེས་དྲན་དང་ང་ཚོ་རང་རང་སོ་སོའི་ལུས་ཕུང་བདེ་ཐང་དེ་མིན་ཉམ་ཆུང་འགྲོ་བ་དག་གི་ཚེ་སྲོག་ལ་ཕན་ཕྱིར། ངེད་ལོ་མ་ཁ་ཧྥེ་ཚང་གི་ས་ག་ཟླ་བའི་དུས་ཚིགས་ཀྱི་ཟླ་གཅིག་གི་ཚེ་ལ་དཀར་ཟས་ཁོ་ན་གསོལ་སྟོན་བཤམས་རྒྱུ་ཡིན་པས། སྤྲོ་བ་ཡོད་པའི་གྲོགས་པོ་རྣམ་པ་དུས་བསྟུན་ཕེབས་པར་དགའ་བ་འབུམ་གྱིས་བསུ། ང་ཚོས་མཉམ་དུ་དཀར་ཟས་རོལ་མྱོང་བྱས་ཏེ་ས་ག་ཟླ་བའི་དུས་ཆེན་འདི་བརྩི་མཐོང་བྱ། ལོ་མ་ཁ་ཧྥེ་ནང་དུ་ཕེབས་པར་དགའ་བསུ་ཞུ།